ག་རེ་མ་འཇོན། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཡ་ད་ཁྱོད་རང་ཚོ་སྲི་ཞུའི་ནང་ལ་ཡོད་མཁན་དེ་ཚོ་སྟབས་བདེ་པོ་ཡོད་ན་ཨ་ནི་སྟོན་རོགས་གནང་། 大家如果方便的话呢，可以先把视讯镜头打开。 དེ་ནས་དང་པོ་དེ་ང་ཚོ་སྐྱབས་འགྲོ་སྒོམ། དེ་ནས་སེམས་བསྐྱེད་སྐྱབས་འགྲོ་སེམས་བསྐྱེད་སྒོམ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལེན། རེད་བ། དེ་ནས་ང་རང་ཚོ་ད་རིང་ཨ་ནི་ག་རེ་རེད་གོ་ད། དཀོན་མཆོག་རྗེས་དྲན་གྱི་མདོ། རེད་བ། དེ་ནས་འདིའི་རྗེས་ལ་ག་རེ་རེད་འདུག་ཤེས་རབ་སྙིང་པོ། ཤེས་རབ་སྙིང་པོ། དེའི་རྗེས་ལ་ཡང་། ཡོན་ཏན་གཞིར་གྱུར་མ། ཡོན་ཏན་གཞིར་གྱུར་མ། དེའི་རྗེས་ལ་ཡང་། རྟེན་འབྲེལ་བསྟོད་པ། རྟེན་འབྲེལ་བསྟོད་པ། དེའི་རྗེས་ལ། བར་དོ། བར་དོ་འཕྲང་སྒྲོལ། འོ་ད་འདུག་སེ་འདོན་ཡ་ཡིན་ད། ཨ་ནི་དེ་ནས་ང་ཚོ་དུས་ཚོད་ག་ཚོད་ལྷག་ཡོད་ན་ལྷག་མ་དེ་ཨ་ནི་དེ་བྱས་བྱས། 那我们今天呢，就是上课的流程呢，就是一开始还是先观修皈依和发心。那观修完皈依发心之后呢，就是受菩萨戒。那受完菩萨戒以后呢，我们就是做课诵。那第一个呢是随念三宝经，第二个呢是心经，第三个是功德资本颂，第四个是缘起赞，那第五个呢是中阴救度。那等到课诵都做完之后呢，那看还有多少时间呢，我们再来讲述了不了义。 ད་དེ་རིང་དུས་ཚོད་འདི་དམིགས་བསལ་ས་ག་ཟླ་བའི་དུས་ཆེན་གསུམ་འཛོམས། ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ། ཆོས་འཁོར་བསྐོར་བ། ཨ་ནི་དེ་ག་ནང་བཞིན་ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ། འོ་ད་འདི་གསུམ་འཛོམས་ཀྱི་ད་བོད་ལུགས་ཀྱི་བྱས་ན་ཚེས་གྲངས་འདི་བརྩི་གི་ཡོད་རེད། གལ་ཆེན་པོ་རྩ་ཆེན་པོ་ཅིག་བརྩི་གི་ཡོད་རེད། 那今天呢，会一起共修的原因呢，就是因为今天是藏历4月15，那是非常殊胜的一个日子，也就是呢，三种殊胜日呢集合在一起，也就是导师释迦世尊呢成佛、转法轮，还有涅槃的日子，所以今天是非常的殊胜。 འོ་ཡ། ད་ང་ཚོ་ནམ་རྒྱུན་ནང་བཞིན་བྱས། ཨ་ནི་ཡ། ད་སྐྱབས་འགྲོ་སྒོམ་པ་དེ་ད་ལྟ་ང་རང་ཚོ་འདིའི་རྗེས་ལ་ཡ། ཡ། གཅིག་གིས་དཀོན་མཆོག་རྗེས་དྲན་གྱི་མདོ་འདོན་པ་ལ་སོགས་པ་དང་། འོ་ད་དེ་འདྲའི་གི་འོ་ད་ཅིག་ང་ཚོ་ཤེས་རབ་སྙིང་པོ་འདོན་པ་ལ་སོགས་པ་ཆོས་ཕྱོགས་ཀྱི་བྱ་བ་ག་འདྲས་ཅིག་བྱས་པ་ཡིན་ནའི་དེ་ཐེག་པ་ཆེན་པོའི་ཆོས་དེ་ཡང་ཆོས་ཆོས་སུ་འགྲོ་བ་བྱེད། ཆོས་ཆོས་སུ་འགྲོ་བ་ཙམ་དུ་མ་ཟད་པའི་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ། འོ་ད་འདི་ལ་ཡང་མེད་དུ་མི་རུང་བའི་གི་ད་ཐབས་དེ་སྐྱབས་འགྲོ་སེམས་བསྐྱེད་ཆགས་བསྡད་ཡོད་རེད། འོ་འདི་ཡིན་དུས་ད་སྐྱབས་འགྲོ་སེམས་བསྐྱེད་སྒོམ་པ་དེ་ཡིན། 那为了呢，在我们等一下，无论是念诵随念三宝经或者是心经，那在念诵这些课诵呢，我们都希望它能够趣入于法。那不仅仅是趣入于法呢，还要趣入于大乘法。那最殊胜的方式呢，就是一开始呢，先以皈依和发心作为我们念诵的动机。 ལགས་སོ། ནི་སྐྱབས་འགྲོ་སྒོམ་པ་དེ་གསུང་རོགས། 那我们首先呢，观修皈依，请观想我们的对面虚空有导师释迦世尊，世尊的两旁是持世还有文殊等八大随佛子围绕。在他们的下方，请观想我们最主要的修心教授是自他换，自他换出自于寂天菩萨的入行论，因此我们观想寂天菩萨。寂天菩萨的四周是龙树还有无著等二乘六庄严或是17大班智达等印度的传承祖师围绕。在他们的下方，请观想宗喀巴大师。宗喀巴大师的四周是一切藏传还有汉传的传承祖师围绕。在他们的下方，请观想尊者。尊者的四周是一切和我们具法缘的上师围绕。请观想他们都是真正的佛，他们能够成佛的原因，就是因为修学了成佛的方便、灭谛及道谛。因此，我们的正皈依就是法宝、灭谛和道谛。心续之中具备灭谛和道谛功德的补特伽罗，无论是声闻圣者、缘觉圣者或是大乘圣者，都是我们皈依的助伴。在了解三宝之后，我们就至诚的皈依三宝，而且无论发生任何事情，都不要忘记和三宝做祈拜。我们皈依的目的不是为了自己今生以及来世的安乐，也不是为了仅仅能够获得解脱。我们皈依是为了一切有情都能够成办佛果位，然后为此而皈依。འོ་ཡ། དེ་འདྲའི་ཅིག་བྱས་ད་སྐྱབས་འགྲོ་སྒོམ་པ་དེ་བྱས། འོ་ཡ། འོ་ཡ། ད་སྐྱབས་འགྲོ་སྒོམ་པ་དེ་བྱས། ད་དེ་ནས་སེམས་བསྐྱེད་སྒོམ་པ་དེ་ཡིན་ད། 观修完皈依之后，接下來我們就觀修發心。發心就是生起為利有情願成佛的菩提心。我們最主要是要去思維為什麼要發起菩提心。這可以從五個角度來做觀察。第一個呢，就是為什麼我需要成辦一切有情的安樂？這又可以分為三個理路。第一個理由就是因為輪迴沒有開始的緣故，所以一切有情在過去世都曾經當過我們的母親。在當母親的時候，就如同今世母親一般，放棄一切的身財受用，照顧呵護著我們。所以由此而對一切有情生起念恩以及報恩的心。報恩最好的方式就是成辦一切有情的安樂。第二個理由就是因為我希求離苦得樂，我並不想要生老病死以及三苦的痛苦。一切有情也是和我一樣，所以為此我要成辦一切有情的安樂。第三個理由就是因為我們所有的苦樂都關待於他人，為了使自己以及他人都能夠獲得究竟的利樂，所以為此我要成辦一切有情的安樂。第二個部分就思維到，雖然我想要成辦一切有情的安樂，但是我是否具備這樣子的能力？那會發現說，其實我並不具備這樣子的能力，因為呢，要能夠究竟利益安樂一個有情，乃至一切有情，需要了解他的根器、勝解及希願，但是我並不具備這樣子的能力。第三個部分就思維到說，誰才具備這樣子的功德？唯有佛才具備這樣子的功德，因為佛陀二障已斷，而且圓滿一切的斷證功德，所以能夠如實了知一個有情乃至一切有情的根器、勝解及希願。第四個部分就思維到，既然只有佛才具備這樣子的功德，那我是否能夠成佛呢？那我們就看到像是導師釋迦牟尼佛，還有迦葉佛、燃燈佛等，他們在過去因地的時候，其實和我一樣，所思皆煩惱，所行皆惡業。但是因為在心續當中生起了慈心、悲心、菩提心的緣故，透過三大阿僧祇劫累積資糧，所以最後能夠成辦佛位。所以從這邊呢，我們就知道說，那我為什麼能夠成佛呢？那成佛的理由就是因為心自性光明，諸垢皆可塵。我們想要去除心之上的垢染，唯有透過智慧資糧。但是要有智慧資糧斷除二障，就要有菩提心作為依靠。所以為此我要生起菩提心。第五個部分就思維到說，那我如何正修菩提心？於是在我一天二六時中一切的行住坐臥，乃至最短的時間，一呼一吸之間，我都祈願一切有情從現在開始成辦佛位，一切有情從現在開始累積成佛的因。我從現在開始要成辦佛位，我從現在開始要累積成佛的因。那請做如是思維。ཨོ་ཡ་ཆ་ན་ཡ། ཡ་ད་དེ་ནས་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་དེ་ཡིན་ད། 接下來我們一起受持菩薩戒。 ད་སྐྱབས་འགྲོ་སྒོམ་པའི་གནས་སྐབས་སུ་སྐྱབས་ཡུལ། ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་གཙོས་པའི་རང་གི་དྲིན་ཅན་རྩ་བའི་བླ་མ། འོ་ད་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། ཨ་ནི་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པ་ནང་བཞིན། བདག་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སེམས་བསྐྱེད་ཅིང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པ་ཅིག་ཚིག་གི་དོན་དག་བསམ་བློ་བཏང་གི་བཏང་གི་ཚོར་བ་དང་ལྡན་པའི་ཐོག་ནས་དེ་ནས་རྗེས་ཟློས་གནང་རོགས་གནང་། 如同我們剛才觀想皈依的時候，觀想對面虛空有導師釋迦世尊，還有我們的具恩根本上師。那觀想他們在憶念我，那祈請他們加持，如同過去往昔諸如來發起菩提心，修學菩薩行。今天為了利益一切有情的緣故呢，我要和過去諸如來一樣，發起菩提心，修學菩薩行。那以這樣子的意樂呢，至誠的跟隨念誦。 བླ་མ་རྒྱལ་བ་སྲས་བཅས་རྣམས། 上師諸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈請哀愍憶念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔諸如來。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 從於生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提薩埵諸學處。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是為利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 願我亦發菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所學諸學處。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修學。 བླ་མ་རྒྱལ་བ་སྲས་བཅས་རྣམས། 上師諸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈請哀愍憶念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔諸如來。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 從於生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提薩埵諸學處。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是為利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 願我亦發菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所學諸學處。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修學。 ད་ཚིག་རྐང་ཐ་མ་གསུམ། ལན་གསུམ་པའི་གི་ཚིག་རྐང་ཐ་མ་རྫོགས་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་སོང་བསམ་པའི་གི་ཐོབ་བློ་སྐྱེ་ཡ་དེ་རེད། ད་ནི་དེའི་མཇུག་དེ་ལ་ཡང་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། སྐྱབས་འགྲོ་ད་ཐོག་མར་སྐྱབས་འགྲོ་བསྒོམ། དེ་ནས་སེམས་བསྐྱེད་བྱང་ཆུབ་ཀྱི་སེམས་བསྐྱེད། དེ་ནས་དེའི་རྗེས་སུ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། དེ་ལྟ་བུའི་གི་སྐལ་བ་བཟང་པོ་གཞན་དང་མི་འདྲ་བ་ཅིག་བྱུང་སོང་། དལ་འབྱོར་གྱི་མི་ལུས་ཐོབ་པ། སངས་རྒྱས་ཀྱི་བསྟན་པ་དང་མཇལ་ན་མཇལ་གོ་ཆོད་སོང་བསམ་པ་བྱེད་དུས་ད་རིང་། འོ་དེ་ག་ནང་བཞིན། བྱང་ཆུབ་སེམས་ད་དེ་ལྟ་བུ་དེ་ལ་དེ་དག་ལ་བརྟེན་ནས་ད་ཅིག་དུས་ཀྱི་ཆ་དུས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི། བསྐལ་པ་ནས་བསྐལ་པའི་བར་གྱི་བྱང་ཆུབ་ཀྱི་སེམས་ཀྱི་བག་ཆགས་བཞག་ཡ། ཚེ་རབས་ཀྱི་དབང་དུ་བྱས་པ་ཡིན་ན་ཚེ་རབས་ནས་ཚེ་རབས་ཀྱི་བྱང་ཆུབ་ཀྱི་སེམས་ཀྱི་བག་ཆགས་བཞག་ཡ། འོ་ད་དེ་ལྟ་བུའི་དེ་འདྲའི་ཅིག་སྐལ་བ་བཟང་པོ་ཅིག་བྱུང་སོང་བསམ་པ་ད་ད་རིང་སངས་རྒྱས་ཀྱི་ཤེས་བྱ་བའི་མིང་ཐོབ་པ་དེ་ལྟ་བུའི་གི་འོ་ད་ཡང་དེ་མ་ཐག་ཏུ་ཚེ་ཡི་བར་ཆད་བྱུང་བ་ཡིན་ན་འགྱོད་པ་མེད་བསམ་པ་དང་བཅས་ཏེ་འོ་ད་དགའ་བ་སྒོམ་ཡ་རེད། 第三遍念到亦如次第能修學的時候，請觀想我們心緒當中生起清淨圓滿的菩薩戒，也就是獲得戒體的心。那接下來的偈頌呢，就是為了生起歡喜心，因為我今天呢能夠觀想皈依發心，然後以及受持菩薩戒，那真的是非常的幸運。那不枉我今天的今生呢獲得了人身，而且值遇了佛法。那因為發心受戒的緣故，所以在我生生世世多生多劫當中呢，都種下了一個善習氣。所以即使遇到違緣呢，我死的話呢，我也不會有任何的遺憾。 ཨོ་ཡ། དེ་འདྲ་ཞིག་ད། དེ་ནས་དེའི་མཇུག་དེ་མ་ཐག་ཏུ་ད་བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་འགལ་བ་ཅིག་བྱེད་བསམ་པ་ཅིག་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྤྱོད་པ་དང་སྤྱོད་པ་དང་མི་འགལ་བ་ལུས་ཀྱི་སྒོ་ནས་སེམས་ཅན་ལ་གནོད་པ་དང་། ངག་གི་སྒོ་ནས་གཞན་གྱི་སྐྱོན་བརྗོད་པ་དང་། ཡིད་ཀྱི་སྒོ་ནས་གཞན་ལ་སྐྱོན་འདོགས་ཀྱི་བློ་སྐྱེ་བ་ལ་སོགས་པ་མདོར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་ལ་མི་ཕན་པ་དང་། གནོད་པ་ཅུང་ཟད་ཀྱང་མི་བྱེད། བྱས་ཟིན་པ་དེ་དག་ཏན་ཏན་བྱས་ཡོད་རེད། བྱས་ཟིན་པ་དེ་དག་ཐམས་ཅད་སྙིང་ཁོང་རུས་པའི་གཏིང་ནས་འགྱོད་ཅིང་བཤགས། འོང་ཡང་འགྱོད་ཅིང་བཤགས། དེང་ཕྱིན་ཆད་ལ་མི་བྱེད་སྙམ་པའི་གི་འོ་ད་སྡོམ་སེམས་དང་ལྡན་པའི་སྒོ་ནས་ཨ་ནི་རྗེས་ཟློས་གནང་རོགས་གནང་། 那最後一個偈頌呢，就是因為我受持了菩薩戒，所以我的所行呢不能夠違越菩薩學處，也就是盡我的身呢不去傷害任何一個有情，盡我的語不去講述別人的過失，盡我的意呢不去觀察他人的過錯。總之就是盡我身語意的能力不去傷害任何一個有情，盡我身語意的能力去利益任何一個有情。那假使過去曾有違犯的話呢，那我就至誠的懺悔，而且立下一個不再造作的防護心。 སེམས་རྩེ་གཅིག་ཏུ་བསྒྲིམས་ནས་ཚོར་བ་དང་ལྡན་པའི་ཐོག་ནས་ཡིན་ད། 那請我們專一至誠的來念誦，那最好能夠在心緒當中呢生起一句 བླ་མ་རྒྱལ་བ་སྲས་ བཅས། 佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈請哀愍憶念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔諸如來。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 從於生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提薩埵諸學處。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是為利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 願我亦發菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所學諸學處。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修學。 དེང་དུས་བདག་ཚེ་འབྲས་བུ་ཡོད། 今我此生不虛度。 མི་ཡི་སྲིད་པ་ལེགས་པར་ཐོབ། 今我善來人中生。 དེ་རིང་སངས་རྒྱས་རིགས་སུ་སྐྱེས། 今我生於如來家。 སངས་རྒྱས་སྲས་སུ་བདག་གྱུར་ཏོ། 成為如來親長子。ད་ནི་བདག་གིས་ཅི་ནས་ཀྱང་། 无论如何，我至今。 རིགས་དང་མཐུན་པས་ལེགས་བརྩམས་ཏེ། 当勤附和此家业。 སྐྱོན་མེད་བཙུན་པའི་རིགས་དེ་ལ། 勿令所行有玷污。 རྙོག་པར་མི་འགྱུར་དེ་ལྟར་བྱ། 于此无垢尊贵种。 ཨ་ཡ་ཅི་ད་དེ་འདྲའི་ཅི་བྱེད། ཨ་ཡ་ད་དེ་འདྲའི་ཅི་བྱེད། ད་ང་རང་ཚོ་མ་བཟོ་ན། ཅིག་ས་བོན་ནས་མ་བཟོ་ན། ཞིང་ཁ་ནས་མ་ཞིང་འདི་དཔེ་ཁོད་སྙོམས་པོ་བཟོས་ཚར་རེད། ད་འདི་སྒང་ལ་ང་ཚོས་ཀྱི་ཨ་ནི་ཞིང་འདི་ཁོད་སྙོམས་པོ་བྱས་ཡག་པོ་ཅིག་བཟོས་ཚར་བའི་རྗེས་ལ་ད་དེ་ལ་ཡང་སྟོན་ཐོག་ག་རེ་བཏབ་ན་ཨ་ནི་དཔེ་སྣང་དག་ཡོད་མ་རེད། ད་སྟོན་ཐོག་ཡག་པོ་སྐྱེ་གི་ཡོད་རེད། འོ་དེ་རེད། 那我们现在呢，就等于是把我们的心呢，就像整地一样，把它已经整好了。那整好了地之后呢，那其实无论种下任何的作物呢，那它都会长得很好。 དེ་རེད། ད་ང་ཚོ་དཀོན་མཆོག་རྗེས་དྲན་གྱི་དུས་ཡིན་ད། 那我们接下来呢，来念诵随念三宝经。 ཨ་ལས་དང་པོ་ཀུ་ཡི་ཧྲེང་ཧྲི་དེ་འགྲོ་དགོས་མ་རེད་པས། ལགས་སོ། དང་པོ་ཀུ་ཡི་ཧྲེང་ཧྲི་དེ་འགྲོ་དགོས་རེད་པ། ཀུ་ཡི་ཧྲེང་ཧྲི། ཀུ་ཡི་ཧྥོ། ཀུ་ཡི་ཧྥ། ཀུ་ཡི་སན། ཀུ་ཡི་ཧྲེང་ཧྲི། ཀུ་ཡི་ཧྥོ། ཀུ་ཡི་ཧྥ། ཀུ་ཡི་སན། ཀུ་ཡི་ཧྲེང་ཧྲི། ཀུ་ཡི་ཧྥོ། ཀུ་ཡི་ཧྥ། ཀུ་ཡི་སན། 诸佛正法贤圣三宝尊，从今直至菩提永归依。我以所学说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所学说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所学说法诸资粮，为利有情故愿大觉成。 ཨ་ཡ་ཆ། ཨ་དེ་ནི། ཡ་ལགས་སོ། ད་དང་པོ་དཀོན་མཆོག་རྗེས་དྲན་གྱི་མདོ་དེ་རེད་ད། དང་པོ་དཀོན་མཆོག་རྗེས་དྲན་གྱི་མདོ་ཡིན་ད། 那第一个呢，我们来念诵随念三宝经。 ག་རེ་ཟེར། དྲི་བ་འདྲ་འདུག་པས། ཅིག་མང་པོ་ཞིག་བཏང་ཤག 有问题吗？ 没有吗？没有。OK。 ད་ཁྱོད་རང་ཚོ་གང་ཟེར་རྒྱ་ལུགས་རྒྱ་ཡིག་དང་འགྲོ་གི་རེད་པས། ལགས་སོ། རྒྱ་ཡིག་དང་། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རིག་པ་དང་ཞབས་སུ་ལྡན་པར་བདེ་བར་གཤེགས་པ། འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སོ། དཀོན་མཆོག་རྗེས་དྲན་གྱི་མདོ་རེད་པ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གིས་རྒྱུད་སྟོན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། བཟོད་པས་རབ་ཏུ་བརྒྱན་པ། བསོད་ནམས་ཀྱི་སྟོབས་རྣམས་ཀྱིས་ཤིང་། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་བཟང་མཚན་རྣམས་ཀྱི་མེ་ཏོག་བརྒྱན་པ། སྤྱོད་ཡུལ་རན་པར་སྟོན་པ། མཐོང་ན་མི་མཐུན་པ་མེད་པ། དད་པ་དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ། སྟོབས་རྣམས་ལ་བརྫི་བ་མེད་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ། དབྱངས་སྙན་པ། སྐུ་བྱད་ལྟ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས་པ། སྡུག་བསྔལ་ལས་རྣམ་པར་གྲོལ་བ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་ལྡན་པ། འདུས་པ་རྣམས་ཤིན་ཏུ་བཅད་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲིད་པ་ལས་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ། ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པའི་ས་ལ་མི་གནས་པ། ཡང་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། དེ་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། དགེ་བ། དོན་བཟང་པོ། ཚུལ་ཁྲིམས་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་རྟོགས་པ། དེ་མེད་པ། འདུས་བྱས་པ་མེད་པ། ཉེ་བར་སྟོན་པ། འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་སོ་སོར་རང་གིས་རིག་པར་བྱ་བ། བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལེགས་པར་སྟོན་པ། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ་ཡོད་པ། འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། བཙུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར། ཕྱག་བྱ་བའི་འོས་སུ་གྱུར། བསོད་ནམས་ཀྱི་དཔལ་གྱི་ཞིང་། ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ། ཆེན་པོའོ། སངས་རྒྱས་ཡོན་ཏན་བསམ་མེད། ཆོས་ཀྱི་ཡོན་ཏན་བསམ་མེད། དགེ་འདུན་ཡོན་ཏན་བསམ་མེད། བསམ་མི་ཁྱབ་ལ་དད་བྱེད་པའི། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་དུ་སྐྱེ་བར་ཤོག། 愿生起。 ཨོ་ཡ། ད་ནི་འདིའི་རྗེས་ལ་ག་རེ་ཞིག་ད། ཤེས་རབ་སྙིང་པོ། ད་ཤེས་རབ་སྙིང་པོ། རྒྱ་སྐད་ཐོག་ནས་དཔེ་སྙན་པོ་ཅིག་གདངས་སྙན་པོ་ཅིག་བསྟན་ནས་ཅིག་སྟོན་དང་། 那接下來念誦心經，我們先說心經用唱誦的方式，有沒有誰可以當維諾？ ཨོ་ཡ། 心經ཡག་པོ་ཅིག 慢慢慢慢。 我不會唱啊。我只會念。 ཡ། 要嗎？Microphone。OK。不用。མི་ལབ་རྒྱུ་མ། མིང་བཏོན་ན་ཁོ་ཚོ་གཅིག་ལ་ལབ་གི་འདུག་གཅིག་ལ་ལབ་མི་འདུག་བསམ། ལགས་སོ། ཐུགས་རྗེ་ཆེ། ཡ། དང་པོ་རྒྱ་སྐད་དེ་ཁྱེད་རང་ཚོ། 中文先。 慢慢唱的，ང་ཚོ་གདངས་སྙན་པོ་ཅིག་ཡོད་པ། 我们尊子听法的时候有先我们中文的这个好听，所以就我也认真听。你们慢慢，哎呀。 我们用梵呗的这个方式呢，然后来做唱诵。ཚར་གསུམ་ཚར་གཅིག 三遍。 མཐའ་མ་དེ་གདངས་སྙན་པོ་ཅིག་ཡ་བཀྱག་ཡ་ཅིག་ཡོད་པ། 最后就སྙན་པོ་ཅིག་འཐེན་ཡ་ཅིག་ཡོད་པ། དེ། སྐར་མ་གཅིག་སྒུག་པ། 等1分钟，稍待1分钟。 麦克风OK吗？ 麦克风，麦克风OK吗？喂，麦克风试音，试音，一二三，一二三，OK了，OK了。 ཡ་ལགས་སོ། 声音一点点大。没有没有没有。哦ཡ། ད་བཅོམ་ལྡན་འདས་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་བའི་ཐོག་ནས་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་ནས་ཨ་ནི་ད་ཅིག་ང་ཚོ་ཤེས་རབ་སྙིང་པོ་ཅིག་འགྲོ་ཚར་བ། ཅིག་གང་དོན་གང་ཐུབ་ཐུབ་ཅིག་བསམ་བློ་བཏང་ཐུབ་ཐུབ་ཅིག་བཏང་། 那我们就是以至诚皈依的心呢，然后来念诵心经。那心经就是我们之前有上过，那大家可以就是凭着之前上课的这个印象呢，然后边思维它的内容，然后一起来做念诵。 ཡ། 麦克风要的话自己用。OK。 南无般若波罗蜜多心经，观自在菩萨行深般若波罗蜜多时，照见五蕴皆空，度一切苦厄。舍利子，色不异空，空不异色，色即是空，空即是色。受想行识亦复如是。舍利子，是诸法空相，不生不灭，不垢不净，不增不减。是故空中无色，无受想行识，无眼耳鼻舌身意，无色声香味触法，无眼界乃至无意识界，无明亦无明尽，乃至无老死亦无老死尽，无苦集灭道，无智亦无得，亦无所得故，菩提萨埵以般若波罗蜜多故，行无挂碍，无挂碍故，无有究竟涅槃三世诸佛，以般若波罗蜜多故，得阿耨多罗三藐三菩提。故知般若波罗是大神咒，是大明咒，是无等咒，是无等等咒，能除一切苦，真实不虚。故说般若波罗蜜多咒。偈说咒曰：揭谛揭谛，波罗揭谛，波罗僧揭谛，菩提萨萨。般若波罗蜜多心经。观自在菩萨行深般若波罗蜜多时，照见五蕴皆空，度一切苦厄。舍利子，色不异空，空不异色，色即是空，空即是色，受想行识亦复如是。舍利子，是诸法空相，不生不灭，不垢不净，不增不减。是故空中无色，无受想行识，无眼耳鼻舌身意，无色声香味触法，无眼界乃至无意识界，无明亦无明尽，乃至无老死亦无老死尽，无苦集灭道，无智亦无得，亦无所得，故菩提萨埵以般若波罗蜜多故，心无挂碍，无挂碍故无有恐怖，远离颠倒梦想，究竟涅槃。三世诸佛以般若波罗蜜多故，多罗三藐三菩提。故知般若波罗蜜多是大神咒，是无明咒，是无等咒，是无等等咒，能除一切苦，真实不虚。故说般若波罗蜜多咒。偈说咒曰：揭谛揭谛，波罗揭谛，波罗僧揭谛，菩提萨婆诃。般若波罗蜜多心经。观自在菩萨行深般若波罗蜜多时，照见五蕴皆空，度一切苦厄。舍利子，色不异空，空不异色，色即是空，空即是色，受想行识亦复如是。舍利子，是诸法空相，不生不灭，不垢不净，不增不减。是故空中无色，无受想行识，无眼耳鼻舌身意，无色声香味触法，无眼界乃至无意识界，无无明亦无无明尽，乃至无老死亦无老死尽，无苦集灭道，无智亦无得，亦无所得，故菩提萨埵以般若波罗蜜多故，心无挂碍，无挂碍故，无有恐怖，远离颠倒梦想，究竟涅槃。三世诸佛 པོ་ལོ་མི་ཏོ་གུ་ཏ་ཨ་ནུ་ཏོ་ལོ་སམ་མྱག་སམ་བོ་དྷི། གུ་ཙི་པོ་ར་པོ་ལོ་མི་ཏོ། 十大神咒、十大明咒、十无上咒、十无等等咒，能除一切苦，真实不虚。故说般若波罗蜜多咒，即说咒曰：揭谛揭谛，波罗揭谛，波罗僧揭谛，菩提萨婆诃。 ཨོ་ཡ་ཆུ། ཐུགས་རྗེ་ཆེ། 谢谢། ཨོ་ཡ་ཆུ། ད་འདི་ནི་ག་རེ་རེད་ད། ལ། བོད་སྐད་ཐོག་ལ། བོད་སྐད་དེ་ནི་ཅིག་འདོན་ང་རང་། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོ་ཤཱཀྱའི་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ལྟ་བུ་གཅིག་ཏུ་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོ་སྤྱོད་པ་སྤྱད་པ་ཇི་ལྟར་འདོད་པ་དེ་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ། ཕུང་པོ་ལྔ་པོ་འདི་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་དང་བྲལ་བ་བྲི་བ་མེད་པ་འགག་པ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད། མ་རིག་པ་མེད་མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟར་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར། རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྩོན་པས་ན་བསྟན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྔགས་མེད་པ་སྟེ། ཡ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར། བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱི་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས་ཕྱིར་ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བ། རབ་ཏུ་ཞི་བར་གྱུར་ཅིག་དགྲ་བགེགས་མི་མཐུན་པའི་ཕྱོགས་ཐམས་ཅད་ངན་པ་ཐམས་ཅད་ཞི་ནས་གུ་རུ་ཡི་སྭཱ་ཧཱ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་མཐུན་པར་གྲུབ་ཅིང་ཕུན་སུམ་ཚོགས་གྱུར་ནས། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་ད་དེ་ནི་ག་རེ་རེད་ཤག་ད་དེ་ཅི་ཡོན་ཏན་གཞིར་གྱུར། ཡོན་ཏན་གཞིར་གྱུར་མ། ཨོ་རྒྱ་སྐད་ལ་ཡ། ཁྱོད་རང་ཚོ་ལ་གདངས་ཡོད་རེད་པས་ཡོན་ཏན་གཞིར་གྱུར་མ། 功德资本颂有唱诵的唱腔吗？ 没有。中文。 ཨོ་རིན་པོ་ཆེ་དེ་ད་ཚིག་ཏག་ཏག་ཡོད་རེད། རིན་པོ་ཆེ་བོད་སྐད་འདོན་བཞག་ན་ཁོང་རྒྱ་སྐད་ཐོག་ལ་ཕར་འདོན་བཞག་ཨོ་唱，你们一起唱吗？ རིན་པོ་ཆེ说他唱诵，我们可以跟着他一起唱吗？ ག་རེ་ཟེར། འགྲིག་རེད་ཟེར། རིན་པོ་ཆེ་བཏོན་ན་ཁོང་ཚོ་ཕྱག་བཏོན་ཡོང་ཟེར། 或者司机不太好。 陶然，陶然。 ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བར། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས། ལྷན་ཅིག་རྙེད་པའི་བདེ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས། སུ་གཡོ་བ་ཆུ་ཡི་ཆུ་བོ་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ། ཤི་བའི་རྗེས་སུ་ལུས་དང་གྲིབ་མ། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ། ངེས་པ་བརྟན་པོ་རྙེད་ནས་ངེས་པའི། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས། སྤྱད་པས་མི་ངོམས་རྡུལ་སྙེད་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས། སྙེག་མེད་རིང་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས། རྣམ་དག་བསམ་པ་འདི་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ། བསྟན་པའི་རྩ་བ་སོ་སོ་ཐར་པ་ལ། སྒྲུབ་པ་སྙིང་པོ་བྱེད་པར་བྱིན་གྱིས། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ། མཐོང་ནས་འགྲོ་བ་སྒྲོལ་བའི་སྐུ་སྐྱེ་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས། ལོག་པའི་ཡུལ་ལ་གཡེང་བར་ཞི་བྱེད་ཅིང་། ཡང་དག་སྡོམ་ལ་ཚུལ་བཞིན་སྤྱོད་པ། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་སྟེ། དེ་ལ་མྱུར་དུ་འཇུག་པར་བྱིན་གྱིས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པ་བཟུང་བ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སོ་ཐར་དོན་ལྡན་བསྲུང་བར་བྱིན་གྱིས། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ། ཐོས་ཤིང་རྣལ་འབྱོར་མཆོག་ལས་མི་གཡེལ་བར། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་འཆི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན། ད་དེ་བར་དུ་འགྲིག་ས་རེད། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། སྨོན་ལམ་འདི་བྱས་ལ་བྱས། ད་འདི་རྗེས་དེ་ག་རྟེན་འབྲེལ་བསྟོད་པ། རྟེན་འབྲེལ་བསྟོད་པ། ཡ་ལགས་སོ། རྟེན་འབྲེལ་བསྟོད་པ། རྟེན་འབྲེལ་བསྟོད་པ་འདུག་པས། རྟེན་འབྲེལ་བསྟོད་པ་འདུག་63། 缘起赞。有。 གཅིག་པ་རེད་པ་དཔེ་ཆ། གཅིག་པ་རེད། 63页。对吗？ 手上看看。 啊，不一样的。哦，对不起。 རིན་པོ་ཆེ་འདི་གང་ལ་ དེ་རྩ་བ་ཤེས་རབ་ཀྱི་བསྟོད་པ་དེ་ཡོད་ན། གང་ཞིག་སྲིད་ཞིའི་གསུངས་པས། གང་གིས་རྟེན་ཅིང་འབྲེལ་བར་འབྱུང་མི་འདུག་མི་འདུག་ཨོ་ད་གང་ཅི་པ། ཨོ་ལགས། གང་ཞིག་སྲིད་ཞིའི་གསུངས་པ་ཡི། སྲིད་ཅེས་ སྐྱེ་དང་ཐོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞིའི་སྟོན་པ་དེ་ལ་འདུད། ཏེས་ཀོ། 缘起赞，缘起赞。 OK吗？ 现在是念缘起赞。 མགོ་ནས་མེད། ལ། མགོ་ནས་མེད། རེད། མགོ་ནས། ན་从头开始，从头开始。 ཨོ་ཡ། དེ་མི་འདུག་གང་ཞིག་སྲིད་ཞིའི་གསུངས་པ་ཡི། སྐྱེ་དང་ཐོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞིའི་སྟོན་པ་དེ་ལ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི། དེ་ལྟར་ལྷ་རྣམས་གང་ཁྱོད་ལ། བསྟོད་པའི་སྒོ་ནི་སུ་ཞིག་བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་། གསུངས་པ་དེ་ལས་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་གང་དུ་སོང་བས་འཇིགས་པ་རྣམས། མཐར་འཛིན་འཆིང་བ་བསྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་བཅད་པའི། དོན་དེ་ཤིན་ཏུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད། ཝ་ཀྱི་ལྷ་ནི་སེང་གེ་བཞིན། མུ་སྟེགས་ཅན་ལ་གཅམ་བུ། ཨེ་མ་ཧོ་སྟོན་པ་ཨེ་མ་ཧོ་ཁྱོད། ཨེ་མ་ཧོ་མ་བཅོས་ཨེ་མ་ཧོ། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། སྟོན་པ་དེ་ལ་བདག་ཅག་ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། འགལ་བ་དག་ནི་མ་གྲུབ། མཐོང་བ་འདི་ཡིས་ཁྱོད་ཀྱི་བློ། ཇི་ལྟར་ཁོང་དུ་ཆུད་པར། ཁྱོད་ནི་རྣམ་ཤེས་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པར་མི་འགལ། 反之若见 སྟོང་བ་ན། སྟོང་ལ་སྦྱང་བ་མི་རུང་། བྱ་དང་བྱེད་ལ་རྟོག་མེད་པས། ཉམ་ངའི་གཡང་དུ་ལྷུང་བར། དེ་ཕྱིར་ཁྱོད་ཀྱིས་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་མེད། གཏོལ་མེད་ནམ་མཁའི་མེ་ཏོག་བཞིན། བརྟེན་ནས་མ་བརྟེན་ཡོད་མ་ཡིན། དངོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པ། རང་བཞིན་རྟོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་རྟོག་པར་མེད་པར། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་། མཁས་པའི་ཚོགས་སུ་ལེགས་གསུངས་པ། དེ་ལ་སུ་ཡིས་དགོངས་པ། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་དགེ་འདུ་བ་སྨོས་ཅི། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན་ཅིང་། ལས་གསུམ་བརྟེན་ནས་གང་གྱུར་གྱི། མ་འོངས་བླ་ན་མེད་པའི། འདི་ཀུན་ངོ་བོས་སྟོང་པ་དང་། དེ་ལས་དེ་འབྲས་འབྱུང་བ། ངེས་པ་གཉིས་པོ་ཕན་ཚུན་ལྟོས། གེགས་མེད་པར་ནི་གྲོགས་བྱེད་པ། དེ་ལས་ངོ་མཚར་གྱུར་པ། དེ་ལས་རྨད་དུ་བྱུང་བ། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ། རྨོངས་པའི་བྲན་དུ་སོང་བ་ཡི། གང་ཞིག་ཁྱོད་དང་བཤེས་འབྲེལ། དེ་ཡི་རང་བཞིན་མེད་པའི་དགྲ། མི་སྲུན་ཁྱོད་ལ་ཚར་གཅོད། ཁྱོད་ཀྱི་གསུང་གི་སྤྱོད་པའི་ཚུལ། བརྟེན་ནས་འབྱུང་བ་ཁས་བླངས། སྟོང་ཉིད་སྔ་རོལ་མི་བཟོད་པ། དེ་ལ་ཁོ་བོ་ངོ་མཚར། རང་བཞིན་མེད་ལ་དྲི་བའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་། མི་གཉིས་ཀྱིས་ནི་རང་བཞིན་དུ། འཛིན་ན་བདག་གོ་ཇོ་བོ། འཕགས་མཆོག་རྣམས་ཀྱིས་ལེགས་གྲུབ་པའི། འཇུག་ངོགས་ཟླ་དང་བྲལ་གྱུར། ཁྱོད་ཀྱི་བརྒྱུད་པའི་ལམ་བཟང་འདི། ཐབས་གང་གིས་ནི་བཀྲི་བར་བྱ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ། ཇི་ལྟར་བུ་རྣམས་ཤེས་བྱེད་ལ། མི་མཁས་དུ་བ་ཉིད་དུ། དེ་ཕྱིར་བརྟེན་ནས་བྱུང་བ་གང་། རང་བཞིན་གྱིས་ནི་སྟོང་མ། རྣམ་པར་དབྱེ་ཡང་དེ་སྣང་བས། དེ་ཀུན་སྒྱུ་མ་བཞིན་དུ། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། གོ་བ་འགས་ཀྱང་མཆོག་སྟོན། བླ་མས་ངེས་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར། ཅི་ལས་ཅེ་ན་དེ་བྱས་པས། མཐོང་དང་མ་མཐོང་ངོ་བོ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་བཙལ་ཕྱིར་རོ། ཁྱོད་ཀྱིས་སྨྲ་བ་བདག་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་། ལམ་འདི་ཉིད་ཀྱིས་གསུངས་ཤིང་ཡང་། ཚད་མར་གྱུར་པ་ངེས་པར། དོན་གཞན་གསལ་ནས་ལེགས་གསུངས་པ། ཆོས་ཀྱི་རྗེས་སུ་སློབ་པ། སྐུར་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་བཟློག་ཕྱིར། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་ཅིང་། ཆེད་ཀྱི་སྐྱོན་རྣམས་འབུད་པ། རྟག་ཏུ་ལྟ་བ་བསྟེན་ཅིང་། ཨེ་མ་ཧོ་མཁས་པ་འདི་ཉིད་ཀྱིས། མཁས་པ་ཁོང་དུ་ཆུད་གྱུར། དེ་ཚེ་གང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མིན། ཁྱོད་གསུང་དུ་མ་ཅི་ཞིག་མོས། ཆ་ཤས་རང་ཡིན་དོན་ཙམ། འོད་བྱེད་ཙམ་གྱིས་ངེས་རྙེད་པ། དེ་ལ་མཆོག་གི་བདེ་བ། འོན་ཏང་བློ་རྨོངས་པས་བྱུང་། དེ་འདྲའི་ཡོན་ཏན་ཕུང་པོ། རིག་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་ཟད། འོན་ཀྱང་འཆི་བདག་ཁ་སྦྱོར་བའི། སྲོག་གི་རྒྱུན་ནི་མ་ནུས། ཁྱོད་ལ་ཅུང་ཟད་ཡིད་ཆེས་པ། དེ་ཡང་དགེ་བ་བསགས་སྙམ། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ། ཤེས་རབ་ནང་ན་རྟེན་འབྲེལ་བཤད་པ། འཇིག་རྟེན་དག་ན་རྒྱལ་བའི་དབང་པོ། ཕུལ་བྱུང་ལེགས་པར་ཁྱོད་ཀྱིས་ཤེས་ནོ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ། དེ་ཡང་མྱ་ངན་འདས་ཕྱིར་ཏེ། ཤེས་འགྱུར་མི་མཛད་ཁྱོད་ལ་མེད། ཀྱེ་མ་ཁྱོད་ཀྱིས་བསྟན་པ་ནི། གང་གིས་སྣང་བའི་ལམ་གསུངས་པ། དེ་དག་ཐམས་ཅད་ཞི་གྱུར་ཅིག། ཁྱོད་བསྟན་འཛིན་པ་སུ་མེད། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་འོག་དགེ་འདུན་སྟོང་པ། སྐྱེ་དགུ་དོན་གཉིས་སྟེར་བྱེད་པ། ལུས་འདི་ཁོ་བོ་སྤྲོ་བ། དེའི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་ཀུན་དང་ཤིན་ཏུ། སྡུག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པར་ཡང་ཡང་། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུས་ཉ་ལ་ཇི་བཞིན། ཉིད་ཀྱི་ཐུགས་དྲང་ཆོས་བསྟན་ནས། ཁྱོད་ལས་མ་ཐོན་སྐལ་བ། དེ་མྱ་ངན་ཤུགས་ཀྱིས་ནི། གདུག་པའི་བུ་ལ་མ་ཡི། རྗེས་སུ་སོང་བ་ཇི་བཞིན། བདག་གི་ཡིད་ནི་གཏོང་མི། དེ་ལ་རྗེས་སུ་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ། ཡིན་འདྲ་བའི་ཡོངས་བསྐོར་བའི། སྟོན་པ་འདི་ཡི་ཚངས་དབྱངས། དེ་ནས་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གསུང་སྙན། ཤར་བ་ཙམ་ཡང་ཚ་བ་ཡི། གདོང་ལ་འདར་སེར་བཞིན་དུ། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་བསྟན་ཡང་མི་དགེ། སྐྱེ་བོའི་འབད་པ་རྩ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་བསྐལ་པ། རྗེས་སུ་འབྲངས་ནས་ཁྱོད་ཀྱིས་ནི། དགོངས་པ་ཡང་དང་ཡང་དུ། དེ་ཚེ་རང་བཞིན་དད་པ་ཡི། གཞུང་མང་དང་ལ་སྦྱངས་པ། ཆེས་ཆེར་ཐེ་ཚོམ་བྲལ་བ་ཡི། བདག་གི་ཡིད་ནི་ཀུན་ཏུ། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས། ཇི་བཞིན་འགྲེལ་བ་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ཏེ། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱི། གསུང་རབ་མཁའ་ལ་ཐོགས་མེད། མཐར་འཛིན་སྙིང་གི་མུན་པ་སེལ། ལོག་སྨྲའི་རྒྱུ་སྐར་སེལ་ནུས། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བའི་གསལ་བྱེད། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ། མཛད་པ་ཀུན་ལེགས་གསུང་གིས་ནི། མཛད་པ་མཆོག་ཡིན་དེ་ཡང་། དེ་ཉིད་ཡིན་ཕྱིར་མཁས་པ་ཡིས། དེ་ལས་སངས་རྒྱས་རྗེས་དྲན། བསྟོད་དེ་རྗེས་སུ་རབ་ཏུ་བྱུང་གྱུར། རྒྱལ་བའི་གསུང་ལ་སྦྱངས་པ་མེད་མིན། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་། དྲང་སྲོང་ཆེན་པོ་དེ་ལ་དེ་ལྟར། སྟོན་པ་བླ་ན་མེད་པའི་བསྟན་པ། བྱེ་བ་དེ་འདྲ་ལྷ་མིའི་འདྲེན་ཡིན། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ། དཔལ་མཛད་འདི་ཡི་བསྟན་པ་སྲིད་པའི་མཐའ། ཉེར་ཐོབ་རླུང་གིས་རྣམ་པར་མི་གཡོ། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར། བརྟེན་ནས་བྱུང་བའི་དེ་ཉིད་ཟབ་མཛད་པ། ཐུབ་པའི་ལུགས་བཟང་རྒྱལ་བ་ཐམས་ཅད། ལུས་དང་སྲོག་ཀྱང་བཏང་ནས་འཛིན་པ། ཇི་ཙམ་ཡང་ལོག་པར་མ་གྱུར། འདྲེན་པར་མཆོག་ལྡན་སྐལ་བ་དཔག་མེད། གནས་དེ་སྙིང་པོ་མཛད་ནས་འགྲོ་བ། ཐབས་གང་ཞིག་གིས་སྤེལ་བར་འགྱུར་སྙམ། རྣམ་པར་དཔྱོད་པས་ཉིན་མཚན་འདའ་བར། ལྷག་བསམ་དག་པའི་ཚུལ་འདིར་བརྩོན་པ། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ། ལེགས་ལྡན་ནག་པོ་ལ་སོགས་གསུངས་མེད། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། ད་དེ་ནས་བར་དོ་འཕྲང་སྒྲོལ་དེ། བར་དོ་འཕྲང་སྒྲོལ་དེ། ཕྱག་དཔེ་དེ། 那接下来就是中阴救度。 དགེ་ལྡན་ལགས་ག་རེ་བྱས་སོང་། བསྟན་ཤག་ཁ་བཏགས་མ། ཧེ་ཤའོ། ན་འཛུམ། ད་གདངས་སྙན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལ་གདངས་ཡང་ཡོང་གི་མི་འདུག་ཡ་ད་འདོན་གྱི་ཡིན་ད། ལགས་སོ། 我们开始了。哎呀。བྱས་ཙང་འོ་དེ། དུས་གསུམ་བདེ་གཤེགས་མཆོད་དང་ཚོགས་མཆོད་ལ། བདག་དང་མཁའ་མཉམ་འགྲོ། ཨོ་ད་ཡོང་ས་མ་རེད། འགྲོ་བ་མ་ལུས་པ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། འདི་ཕྱི་བར་དོའི་འཇིགས་ལས་བསྒྲལ་དུ་གསོལ། རྙེད་དཀའ་འཇིག་པར་སླ་བའི་རྟེན་བཟང་འདི། ཁྱེད་ཉིད་སྐྱིད་སྡུག་གདམ་ཁའི་སྐབས་ཡིན་པས། དོན་མེད་ཚེ་འདིའི་བྱ་བས་མི་གཡེང་བར། དོན་ཆེན་སྙིང་པོར་ལེན་པར་བྱིན་གྱིས་རློབས། འདུས་པར་འབྲེལ་ཞིང་བསགས་པ་མ་ལུས་ཚེ། མཐོན་པོའི་མཐའ་ཀུན་སྐྱེལ་བའི་ཐ་མ། འཆི་བར་མི་སྲིད་ནམ་ཤི་ཆ་མེད་པའི། ལོང་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། གཟུང་འཛིན་རྣམ་རྟོག་འཁྲུལ་བའི་གྲོང་ཁྱེར་དུ། མི་གཙང་ལྗོན་ཤིང་སྒྱུ་མའི་ཕུང་པོ། རྣམ་ཤེས་འདྲེན་མཁན་འཆི་རྐྱེན་སྣ་ཚོགས། མནར་གཅོད་སྡུག་བསྔལ་ཞི་བར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བ་རིམ་གྱིས་ཐིམ། ལུས་ཀྱི་སྟོབས་ཤུགས་ཤ་རྐང་རྣག་ཁམས་ཆད། དྲོད་བསྡུས་དབུགས་རྩལ་ངར་འབྱིན་པའི། དགེ་སེམས་སྟོབས་ལྡན་སྐྱེ་བར་བྱིན་གྱིས་རློབས། འཇིགས་སྐྲག་འཁྲུལ་སྣང་སྤྱི་དང་ཁྱད་པར། སྨིག་རྒྱུ་དུ་བ་ནམ་མཁའ་འདྲ་བར། ཀུན་རྟོག་80འི་བཞོན་པ་འགགས་པས། འཆི་མེད་གནས་ལུགས་རྟོགས་པར་བྱིན་གྱིས་རློབས། རླུང་ཁམས་རྣམ་ཤེས་ཐིམ་པར་བརྩོན་པས། ཕྱི་དབུགས་རྒྱུན་ཆད་གཉིས་སྣང་རགས་པ། མ་སྨད་པ་འདྲའི་སྣང་བ་ཤར་བས། དྲན་ཤེས་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས། སྣང་མཆེད་ཐོབ་གསུམ་སྔ་མར་ཕྱི་མར། བདག་ཉིད་འདུལ་བའི་ཁྱབ་འབྲེལ་བྱང་བྱ། འཁོར་འདས་སྟོང་པར་རྟོགས་པའི་རྣལ་འབྱོར། རང་ངོ་རང་གིས་ཤེས་པར་བྱིན་གྱིས་རློབས། ཉེར་ཐོབ་ཐམས་ཅད་སྟོང་པར་ཐིམ་པ་ལས། ཀུན་རྟོག་སྤྲོས་པ་ཀུན་ཞི་བློས་བྱས། རྐྱེན་བྲལ་དོན་དམ་ལྟ་བུའི་ཉམས་ཤར་ཚེ། འོད་གསལ་མ་བུ་འཕྲོད་པར་བྱིན་གྱིས་རློབས། སྟོང་གཞིའི་དུས་སུ་གློག་གི་རྗེས་འགྲོ་བས། ཚངས་པའི་མེ་ཡི་རི་བོང་རྗེས་ཞུགས། ལྷན་སྐྱེས་བདེ་སྟོང་འཆར་བའི་ཡེ་ཤེས་ལ། རྩེ་གཅིག་མཉམ་པར་འཇོག་པར་བྱིན་གྱིས་རློབས། དེ་ལས་ལངས་ཚེ་འཆི་བ་འོད་ཟེར། རླུང་སེམས་ཙམ་ལས་མཚན་དཔེའི་དཔལ་འབར་བ། བར་དོ་ལོངས་སྤྱོད་རྫོགས་པའི་སྐུར་བཞེངས། སྒྱུ་མའི་ཏིང་འཛིན་དུ་སྣང་བར་བྱིན་གྱིས་རློབས། གལ་ཏེ་ལས་ཀྱི་བར་དོ་གྲུབ་གྱུར། འཕྲལ་དུ་རྟག་པའི་སྐྱེ་འཆི་བར་དོ་ཡི། སྡུག་བསྔལ་བདེན་པར་མེད་པའི་ཚུལ་རྟོགས་ནས། འཁྲུལ་སྣང་དག་པར་འཆར་བར་བྱིན་གྱིས་རློབས། འབྱུང་བ་ལོག་པའི་བཀྲ་ཤིས་འཇིགས་སྣང་གསུམ། མ་ངེས་རྟགས་རྣམས་སྣ་ཚོགས་ཤར་བའི་ཚེ། ཕྱི་ནང་གསང་བ་སྒྱུ་མའི་རྣལ་འབྱོར་གྱིས། རྣམ་དག་ཞིང་དུ་སྐྱེ་བར་བྱིན་གྱིས་རློབས། མཁའ་སྤྱོད་རིག་པ་འཛིན་པའི་རྟེན་མཆོག་གང་། ཚངས་སྤྱོད་བསླབ་གསུམ་ལྡན་པའི་ལུས་བཟུང་སྟེ། རིམ་གཉིས་ལམ་གྱི་རྟོགས་པར་བདག་བྱིན། སྐུ་གསུམ་མྱུར་དུ་ཐོབ་པར་བྱིན་གྱིས་རློབས། སྣང་མཆེད་ཐོབ་གསུམ་སྔ་མར་ཕྱིན་པ་སྟེ། བདག་ཉིད་འདུལ་བའི་ཁྱབ་འབྲེལ་སྣང་ཤར་ཚེ། འཁོར་འདས་སྟོང་པར་རྟོགས་པའི་རྣལ་འབྱོར་གྱིས། རང་ངོ་རང་གིས་ཤེས་པར་བྱིན་གྱིས་རློབས། ཉེར་ཐོབ་ཐམས་ཅད་སྟོང་པར་ཐིམ་པ་ལས། ཀུན་རྟོག་སྤྲོས་པ་ཀུན་ཞི་བློས་བྱས་ཀྱི། རྐྱེན་བྲལ་དོན་དམ་ལྟ་བུའི་ཉམས་ཤར་ཚེ། འོད་གསལ་མ་བུ་འཕྲོད་པར་བྱིན་གྱིས་རློབས། སྟོང་གཞིའི་དུས་སུ་གློག་གི་རྗེས་འགྲོ་བས། ཚངས་པའི་མེ་ཡི་རི་བོང་རྗེས་ཞུགས་ཏེ། ལྷན་སྐྱེས་བདེ་སྟོང་འཆར་བའི་ཡེ་ཤེས་ལ། རྩེ་གཅིག་མཉམ་པར་འཇོག་པར་བྱིན་གྱིས་རློབས། དེ་ལས་ལངས་ཚེ་འཆི་བ་འོད་ཟེར་གྱིས། རླུང་སེམས་ཙམ་ལས་ཚད་མེད་དཔལ་འབར་བ། བར་དོ་ལོངས་སྤྱོད་རྫོགས་པའི་སྐུར་བཞེངས་ནས། སྐྱོན་མེད་ཏིང་འཛིན་རྫོགས་པར་བྱིན་གྱིས་རློབས། གལ་ཏེ་ལས་ཀྱི་བར་དོ་གྲུབ་གྱུར་ན། འཕྲལ་དུ་རྟག་པའི་སྐྱེ་འཆི་བར་དོ་ཡི། སྡུག་བསྔལ་བདེན་པར་མེད་པའི་ཚུལ་རྟོགས་ནས། འཁྲུལ་སྣང་དག་པར་འཆར་བར་བྱིན་གྱིས་རློབས། འབྱུང་བ་ལོག་པའི་དགྲ་བཞིན་འཇིགས་སྣང་སོགས། མ་ངེས་རྟགས་རྣམས་སྣ་ཚོགས་ཤར་བའི་ཚེ། ཕྱི་ནང་གསང་བའི་རྒྱུ་བའི་རྣལ་འབྱོར་གྱིས། རྣམ་དག་ཞིང་དུ་སྐྱེ་བར་བྱིན་གྱིས་རློབས། མཁའ་སྤྱོད་རིག་པ་འཛིན་པའི་རྟེན་མཆོག་གམ། ཚངས་སྤྱོད་བསླབ་གསུམ་ལྡན་པའི་ལུས་བཟུང་སྟེ། རིམ་གཉིས་ལམ་གྱི་བསྟོད་པ་མཐར་ཕྱིན། སྐུ་གསུམ་མྱུར་དུ་ཐོབ་པར་བྱིན་གྱིས་རློབས། ཨོ་ཡ། ཅིག་ཐོས་པ་བྱུང་འདུག་ཨ། ཨོ་ཐོས་པ་བྱུང་རེད། སྐོར་ར་ཐོས་པ་རེད། ཨོ་ད་འདི་ཟིན། ཨོ་ཡ། ད་དེ་ནི། མེ་ཡོ་གླུ་ཡིན་མ། མེ་ཡོ་གླུ་ཡིན། ཨོ་ཁེ། གླུ་ཡིན་བཀག་བཞག་ན་འགྲིག་ས་རེད། 现在听一下。 ཨོ་དེ་རེད། 长久。特别是三界法王宗喀巴大师的圣教能够长久住世，源远流长。我们也回向尊者，还有一切和我们具法缘的上师，以及所有的慈教大善知识，法体安康，长久住世，他们的心愿能够早日的成办。除此之外，对社会有贡献的这些人，无论说他是否有宗教信仰，有宗教信仰里面呢，无论说他是否为佛教徒，我们也祈愿他们都能够长寿无病，他们的所愿也能够快速的成办。我们也祈愿一切的国土没有任何的战乱以及疾疫。总之，就是将我们三世所积的一切善根回向给一切有情，祈愿一切有情能够早日成就佛果位。 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། 文殊如是了诸法，大恨普贤菩萨亦如是。未能随从彼等清净学，我将此等善根皆回向，三世一切善逝圣者众，所作任何殊胜诸回向，我愿将此一切众善根善行皆回向，所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，一切众生及佛道。愿此学岭环绕国土中，一切利益安乐根源处。观音自在天津甲凑尊，莲足坚住直至三有尽，日亲显密教法彻，善执维生顶上言，智慧离障事业圆，眾生導師願久住，希願至尊上師吉長壽，盡善事業廣傳十方界，賢慧教法明燈使三地，消除有情黑暗常安住。總之願令善士皆歡喜，並以獲得佛益之廣聞，如來聖教遍揚於十方，修行所作妙善皆究竟。吉祥上師願長壽，遍虛空界生善樂，自他淨罪而集之，快速成就佛果地。父母有情俱安樂，一切惡趣恆時空。菩薩任隨住何處，彼等心願皆成辦。乃至有虛空，以及眾生住，願無住世間，盡除眾生苦。 ཨོ་ཡ། ངས་འདྲ་ལ་ཐུགས་རྗེ་ཆེ། 謝謝大家。 ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། 謝謝大家。 謝謝仁波切，謝謝大家。 仁波切，謝謝大家，感恩翻譯老師。